སློབ་ཕྲུག་ཚོ་ལ་ནི་ཞོགས་པ་བདེ་ལེགས་ཞུ་ཡ་བྱས། ཨ་ནི་དེ་རིང་ང་ཚོ་ཚོགས་ཐེངས་གཉིས་པ་དེ་འགོ་བཙུགས་ཡིན་ད། ད་ཚོགས་ཐེངས་གཉིས་པ་དེ་ང་ཚོ་འདི་ཡིན་པ། སློབ་ཚན་བྱས་ན་སློབ་དེབ་ནང་སློབ་ཚན་དྲུག་པ་དེ་རེད། ཨ་ནི་ང་ཚོ་སློབ་ཚན་བསླབ་ཡ་དེ་ཨ་ནི་ཕྲད་རང་དབང་ཅན་གྱི་གཉིས་པ་དེ། གཉིས་པ་བྱས། ད་གཉིས་པ་དེ་ག་རེ་ལབ་ན་དེ་ང་ཚོ་དེ་དང་སྒྲ་ལབ་ཡ་དེ་རེད་བ། ནི་སྒྲ་འགྲོ་ཚར་རེད། དང་སྒྲ་བྱས། ད་དང་པོ་ང་ཚོ་དང་སྒྲ་དེ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ། ཨ་ནི་དང་སྒྲ་གི་སྡོམ་ཚིག་འདྲ་མོ་དེ་ག་རེ་ལབ་ན་དེ། ལྗོན་དབང་ལས་དང་ནི། ད་དེ་ཨ་ནི་དང་སྒྲ་གི་ཕྲད་དེ་དེ་ད་ང་དང་ལབ་ཡ་དེ་གཅིག་པུ་བྱས། ད་ང་དང་ཟེར་བ། འདི་གི་དང་སྒྲ་གི་ཕྲད་ཀྱི་ངོ་བོ་དེ་དང་ཨ་ནི་གྲངས་ངེས་བསྟན་གྱི་ཡོད་རེད། ད་དེ་ཨ་ནི་ངོ་བོ་རམ་དེ་ལ་ད་ང་དང་གཅིག་པོ་རེད་བ། ད་ང་ཚོ་གྲུབ་ཚུལ་དེ་དེ་གོང་ལ་ཤེས་དགོས་མ་རེད་བ། དང་སྒྲ་གི་གྲུབ་ཚུལ་དེ་རྩ་བ་བརྒྱད་པའི་ནང་ལ་ཡོང་རེད་བ། ཨ་ནི་ད་ང་དང་བྱས། ཨ་ནི་དེ་དང་སྒྲ་གི་ཕྲད་ལ་ག་དེ་ག་ཚོད་ཡོད་རེད། ཕྲད་རྐང་གཅིག་གཅིག་ར་གཅིག་རེད་བྱས་བྱས། ད་ང་ཚོ་གཉིས་པ་གཅིག་པ་དེ་དེ་བྱས། ད་དེ་འདྲ་བའི་ཨ་ནི་དང་སྒྲ་གི་ཕྲད་ད་ང་དང་དེ་ཁོ་རང་གི་འཇུག་ཚུལ། ང་ཚོ་ཡི་གེ་ཕྲད་གཞན་དབང་ཅན་ག་ལ་ག་དེ་སྦྱོར་ཚུལ་ལ་ག་རེད་བ། འདི་ག་ལ་ག་དེ་སྦྱོར་ཚུལ་ཡོད་མ་རེད། བྱས་ཙང་ཁོ་ཕྲད་རང་དབང་ཅན་ཡིན་ཙང་ཨ་ནི་འཇུག་ཚུལ་བྱས། ད་ད་ང་དང་གི་འཇུག་ཚུལ་དེ་ལ་ག་ཚོད་ཡོད་རེད། ཨ་ནི་དང་སྒྲ་དེ་བསྡུས་པ་ལ་འཇུག་པ་གཅིག་བྱས། དབྱེ་བ་རམ་དེ་ལ་ག་དེ་རེད་བ། ཨ་ནི་བརྗེ་བ་ཞེས་གཉིས་བྱས། ད་བསྡུས་པ་ལ་བསྡུས་ཙང་ལ་འདི་ནང་ལོགས་ལ་ག་དེ་དེ་རེད་བ། ང་ཚོ་ཨ་ནི་དབྱེ་བ་ར་མོ་དེ་འདྲའི་གཞི་གཅིག་གི་ནང་ལ་ཚུར་བསྡུས་པ་དེ་ལ་ག་དེ་ཨ་ནི་བསྡུས་པ་ཟེར་གི་རེད་བ། དང་སྒྲ་གི་ཤུགས་ཀྱིས་རེད་བ། ཚུར་བསྡུས་པ། ཨ་ནི་འདིའི་ནང་ལ་ག་དེ་ནང་གསེས་དབྱེ་བ་གཉིས་སུ་བཏོན། བརྗེ་བ། བརྗེ་བ་དེ་དབྱེ་གཞི་དེ་ཡི་གེ་གཅིག་བཞག་འདིའི་ནང་ལ་ག་དེ་དབྱེ་བ་དེ་གི་རེ་རེ་རེ་སྐོར་མང་ག་དེ་དང་སྒྲ་བརྒྱབ་བྱས་དང་སྒྲ་གི་ནུས་པ་ལ་བརྟེན་བྱས་མར་དབྱེ་བ་ཕྱེ་བ་དེ་ལ་ག་དེ་བརྗེ་བ་ཟེར་བྱས། ཨ་ནི་བརྗེ་བ་དང་བསྡུས་པ་གཉིས་ཆགས་སོང་ཨ། ཨ་ནི་དེ་ནས་དང་སྒྲ་གི་འཇུག་ཚུལ་གཅིག་ཨ་ནི་གསུམ་པ་དེ་དེ་རྒྱུ་མཚན། རྒྱུ་མཚན་དེ་དང་དེའི་ནུས་པ་ལ་བརྟེན་བྱས་ཨ་ནི་སྔ་མའི་གསལ་བྱེད་དང་སྒྲུབ་བྱེད་ཟེར་ལབ་ཀྱི་རེད་བ། གཞུང་ནང་ལ་བྱས་ན་སྔ་མ་དེ་གི་ཨ་ནི་ཡིན་ན་ཡིན་པའི་རྒྱུ་མཚན། མ་ཡིན་ན་མ་ཡིན་པའི་རྒྱུ་མཚན། ཡོད་ན་ཡོད་པའི་རྒྱུ་མཚན། འོ་དེ་ཨ་ནི་རྒྱུ་མཚན་སྟོན་པ་ལ་ཡ་ག་དེ་འཇུག་པ་གཅིག་བྱས། འདི་གསུམ་པར་བྱས་དང་། ད་དེ་ཨ་ནི་ག་ས་ང་ཚོ་དང་སྒྲ་དེ་ད་ལྟ་བཤད་ཀྱི་ཡོད་དུས་ཙང་ལ་ཁོ་བརྗེ་བ་དང་བསྡུས་པ་གཉིས་ཀྱི་ནང་ལོགས་ནས་དབྱེ་བ་འབྱེད་པ་དེ་ལ་ག་དེ་འགྲོ་གི་རེད་བ། རྒྱུ་མཚན་དང་སོ་སོ་རེ་རེ་འབྱེད་ཀྱི་ཡོད་རེད་བ། འདི་བརྗེ་བ་དེ་རེད། འདི་ཕྲད་བྱས་དེ་ནང་ལ་དང་སྒྲ་གི་ཕྲད་བྱས་རེད་བ། དེ་ཕྲད་དེ་ནང་ལ་ག་དེ་འ་འོ་འ་ད་འ་ར་འ་ཇ་དང་བརྗེ་བ་དང་བསྡུས་པ་གཉིས་ནང་ནས་བརྗེ་བ་དེ་བྱས། ད་དེ་ནས་དབྱེ་བ་བཞི་བ་དེ་ཚེ་སྐབས། ཚེ་སྐབས་ལབ་དུས་ང་ཚོ་ལ་དོན་སྐབས་ལ་ག་དེ་ཡ་ནས་ཞུས་ཚར་རེད་བ། དུས་ཚོད་སྟོན་པ་དེ་ཟེར་གི་ཡོད་རེད་བ། ལ་དོན་སྐབས་ལ་དུས་ཚོད་དེ་སུ་རུ་དུ་ན་ལ་དུ་ཟེར་ལ་དོན་གྱི་ཕྲད་བདུན་པོ་དེ་གཏོང་གི་ཡོད་རེད། ཨ་ནི་ད་ལྟའི་སྐབས་ལ་ག་དེ་དུས་ཚོད་གཏོང་ཡ་དེ་སུས་གཏོང་གི་རེད་ན་འདི་དང་སྒྲ་དེ་གཏོང་གི་ཡོད་རེད། འོ་ཕྲད་དེ་མ་འདྲ་བའི་ཁྱད་པར་མི་འདུག་ཅིག་གིས་ཨ་ནི་གཞན་པ་གས་མ་འདྲ་བ་ཁྱད་པར་གས་ཡོད་མ་རེད་བ། གང་ཅི་དུས་ཚོད་གཏོང་གི་ཡོད་རེད། འོ་དང་སྒྲ་གི་དུས་ཚོད་སྟོན་པ་ལ་འཇུག་པའི་གི་ཨ་ནི་ཚེ་སྐབས་བ་བྱས་བྱས་བཞི་བ་བྱས་རེད་བ། ད་དེ་ནས་གདམས་ངག་ཨ་ནི་གདམས་ངག་ལབ་དུས་ཙམ་ལ་ང་ཚོ་བསླབ་བྱ་དེ་ལབ་ཀྱི་ཡོད་རེད་བ། བསླབ་བྱ་ཁོ་རང་གི་ནང་དོན་ནང་ལོགས་ལ་བསླབ་བྱ་ཅིག་འདུག་ན་གདམས་ངག་ཆགས་ཀྱི་རེད། བསླབ་བྱ་མེད་ན་ནི་སྐུལ་ཚིག་ར་མ་ཆགས་འགྲོ་གི་རེད། གདམས་ངག་དང་སྐུལ་ཚིག་གཉིས་ད་ལྟ་ང་ཚོ་དེ་རུག་རུག་བྱས་མེད་པས་མི་འདུག་དེ་སྐོར་ལ་ཅིག་བགྲོ་གླེང་ར་མ་བྱས་ཅིག་བྱེད་དགོས་ཀྱི་གནད་འགག་ཐུག་གི་འདུག་ཨ། ད་ཡིན་ནོ་ཁྱེད་རང་ཚོ་དགོངས་པ་བཞེས་ཤོག་ཨ། བསླབ་བྱ་ཡོད་པའི་ཐོག་ནས་གཏོང་གི་འདུག་ན་ག་རེ་ཆགས་ཀྱི་རེད། དང་སྒྲ་གི་གདམས་ངག་བྱས། བསླབ་བྱ་མེད་པ་ལས་ཀ་དེ་ཨ་ནི་དང་སྒྲ་གཅིག་ཏུ་དེ་ག་ས་འདི་དེ་དང་འདྲ་བོ་ཞིག་གཏོང་གི་འདུག་ན་སྐུལ་ཚིག་བྱས། དེ་ཡི་ཁྱད་པར་དེ་ད་འོག་ལ་མར་ལས་ད་ལས་ཡོང་གི་རེད། གདམས་ངག་བྱས། ད་དེ་ལྔ་ལ་འཇུག་གི་རེད་བྱས་ལྔ་བྱས། ད་དེ་ག་དེ་ལྔ་དེ་གི་ང་ཚོ་ག་རེ་ཟེར་ན་དང་སྒྲ་གི་འཇུག་ས་གི་ཡུལ་ག་ཚོད་ཡོད་རེད། དང་སྒྲ་འཇུག་སའི་ཡུལ་ལས་ཀ་དེ་ལྔ་ཡོད་རེད། རེད་བ། དང་ནི་བསྡུ་བྱེད་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་དེ་བྱས། ད་འཇུག་ལབ་དུས་ཙམ་ལ་དེ་གི་དེ་ལ་འགྲོ་གི་རེད་ཟེར་རེད་ང་རེད་བ། སྔོན་འཇུག་དང་རྗེས་འཇུག་ཟེར་སྔོན་ལ་འགྲོ་གི་རེད་མཇུག་ལ་འགྲོ་གི་རེད་ཟེར་ལྟར་འཇུག་འཇུག་འཇུག་ལབ་ཀྱི་ཡོད་བ། དེ་ནང་བཞིན་འོ་དེ་གི་ལྔ་ལ་ཡ་ག་དེ་དང་སྒྲ་དེ་འཇུག་གི་རེད་དེ་ལྔ་དེ་གདམས་ངག་དེ་ལྔ་ཆགས་སོང་ཨ། དང་སྒྲ་འཇུག་ས་གི་ཡུལ་ག་ཚོད་འདུག་ལྔ་འདུག་ལྔ་དེ་ག་རེ་རེད། ཨ་ནི་ག་རེ་ཟེར་ན་བསྡུས་པ་བརྗེ་བ་རྒྱུ་མཚན་ཚེ་སྐབས་གདམས་ངག་དེ་ལྔ་ལ་འགྲོ་གི་འདུག་བྱས་བྱས་དེ་རེད། ད་འདི་ལྔ་རེ་རེ་གི་ང་ཚོ་འོག་མ་ག་དེ་འདི་དཔེ་བརྗོད་དུ་ཞུས་ཡོང་གི་འདུག་རེད་བ། དཔེ་བརྗོད་འདིའི་ནང་ལ་གཅིག་གཅིག་བརྒྱབ་ཡོད། དེ་ཚོ་དཔེ་བརྗོད་དེ་ཚོ་དཔེ་དེ་ལས་སླ་པོ་རེད་རེད་བ། ཨ་ནི་ག་རེ་ཟེར་ན་ན། ཡང་ང་ཚོ་སློབ་དེབ་ནང་ལ་དཔེ་བརྗོད་ཡིན་རྒྱུ་དེ་འདྲ་ཡོད་རེད། སློབ་དེབ་ནང་ལ་མེད་རྒྱུ་མང་པོ་ཞིག་འདུག་ཅིག་གསར་པ་སླེབས་ཡག་གི་ཐབས་ཤེས་བཏང་ཞིག་རེད་བ། སློབ་དེབ་ནང་དུ་ཧུར་ཐག་པ་དང་མཉམ་དུ་སྦྱང་དགོས་རེད་བ། ད་དེ་ག་རེ་ཟེར་ན་དཔེ་བརྗོད་ལྔ་ཡོད་པའི་ནང་ལོགས་ནས་དང་པོ་བསྡུས་པ་དེ་ནས་མར་ཨང་ཀི་དེ་ལྔ་དེ་ནས་མར་རེ་རེ་བྲིས་འདུག་བ། དེ་རེ་རེ་གི་དཔེ་བརྗོད་ཡིན་ད་རེད་བ། ཨ་ནི་ང་ཚོ་དཔེ་བརྗོད་མང་པོ་བྲིས་ཡ་ལ་དུས་ཚོད་མི་འདུག་བ། ཨ་ནི་མི་འདུག་བསྡུས་པ་བྱས་བསྡུས་པ་གི་དཔེ་བརྗོད། སངས་རྒྱས་དང་། ཆོས་དང་། ཨ་ནི་དགེ་འདུན་བཅས་ནི་དཀོན་མཆོག་གསུམ་མོ། ད་དེ་ནི་ག་ཟེར་ན། ད་ལྟ་དེ་ག་རེ་ཟེར་ན་དཀོན་མཆོག་གསུམ་མོ་དེ་ནང་བསྡུས་ཡོང་གི་འདུག་བ། བསྡུ་ཡ་དེ་ག་རེ་བསྡུ་གི་འདུག་སངས་རྒྱས་གཅིག་བྱས། ཨ་ནི་ཆོས་གཉིས་བྱས། ཨ་ནི་དགེ་འདུན་བྱས། འདི་གས་གསུམ་པོ་དེ་ག་རེ་ཟེར་དཀོན་མཆོག་གསུམ་གྱི་དབྱེ་བ་རེད་མ་རེད་བ། ཨ་ནི་དབྱེ་བ་རེ་རེ་དེ་དབྱེ་གཞི་དཀོན་མཆོག་གསུམ་ནང་ཚུར་བསྡུས་བཞག་གི་འདུག་བ། དེ་ནང་བཞིན་ང་ཚོ་ཡོད་རེད་བ། ས་དང་མེ་དང་ཆུ་དང་ཨ་ནི་རླུང་དང་ཨ་ནི་དེ་ཚོ་ནི་འབྱུང་བ་བཞིའོ། དེ་ནང་ཚུར་བསྡུས་ཡོང་གི་རེད་བ། དེ་གཅིག་པ་གཅིག་རྐྱང་རེད། བསྡུ་སྟངས་མང་པོ་ཞིག་ཡོད་རེད་བ། དགའ་ལྡན་དང་འབྲས་སྤུངས་དང་སེ་ར་གསུམ་ནི། སེ་ར་ནི་གདན་ས་གསུམ་མོ། དེ་ནང་སླེབས་ཡོང་གི་རེད་བ། ད་འདི་ག་དེ་ག་རེ་བྱས་རེད། འདི་ག་དེ་བཞིན་སངས་རྒྱས་ཆོས་དགེ་འདུན་ཟེར་རེ་རེ་བྱས་ན་དཀོན་མཆོག་གསུམ་ནང་ལོགས་ལ་ག་དེ་ཚུར་བསྡུ་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོ་ཁ་སྐད་ནས་བྱས་ན་དེ་འདྲ་བཤད་བཞག་གི་ཡོད་རེད་མི་འདུག་ཅིག་རེད་བ། ཨ་ནི་ཁོ་བརྡ་སྤྲོད་ཀྱི་ནང་ལོགས་ནས་ཚུར་བསྡུ་ཐུབ་ཀྱི་ཡོད་མ་རེད། ད་སྡུག་བསྔལ་གྱི་ལྕགས་དང་མ་སོང་ན་ཚུར་ཚ་ལ་རྒྱག་མཁན། སྐྱེ་བ་དང་མ་སོང་ན་ཚུར་སྡུག་པ་རྒྱག་མཁན་དེ་ག་སུས་རྒྱབ་ཡོང་གི་རེད། འདི་དང་དང་འདི་ཡིན་པོ་དེ་རྒྱབ་ཡོང་གི་རེད། ཤེས་སོང་ཨ། དབྱེ་བ། དོན་དག་དོན་དག་ག་རེ། དབྱེ་གཞི་དཀོན་མཆོག་གསུམ་གྱི་དབྱེ་བ་དེ་རེད་བ། ག་རེ་སངས་རྒྱས་རེད། ཆོས་རེད། དགེ་འདུན་རེད། ད་དབྱེ་བ་དེ་ག་དེ་དབྱེ་གཞི་དཀོན་མཆོག་གསུམ་གྱི་ནང་ལ་ཚུར་བསྡུས་ཡོང་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསྡུས་པ། བསྡུ་ཡས་སུས་བསྡུས་པ་རེད། དང་སྒྲ་གི་ཤུགས་བསྡུས་པ་རེད། དེ་གསལ་པོ་ཆགས་སོང་ཨ། དེ་རེད། དབྱེ་བ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་དབྱེ་གཞི་དཀོན་མཆོག་གསུམ་ནང་ལ་ཚུར་བསྡུས་ཡོང་པའི་སོང་ཙང་དེ་ལས་ཀ་དེ་བསྡུས་པ་ཟེར་གི་རེད་ཅེས་གསལ་པོ་ཆགས་སོང་ཨ། དེ་སྡུག་བསྔལ་སུས་བསྡུས་པ་རེད། དང་སྒྲ་གི་ཕྲད་རེད། ད་རྗེས་པ་དེ་དེའི་ལྡོག་ཕྱོགས་དེ་རེད་བ། དེ་ལས་སླ་པོ་རེད་དོ། ད་ལྟ་དབྱེ་བ་སྔོན་དུ་བྱས་རྗེས་དབྱེ་གཞི་མཇུག་ལ་བྱས་ནས་ཚུར་བསྡུས་སོང་ཨ། ད་དེ་རྗེས་པ་དེའི་ནང་ལ་ག་བྱེད་ཀ་རེད། དབྱེ་གཞི་དེ་སྔོན་ལ་བཞག་དེའི་ནང་ནས་དབྱེ་བ་དེ་གཅིག་གཅིག་རེ་རེ་བྱས་བྱས་མར་དབྱེ་བ་ཕྱེ་བ་དེ་ལ་ག་དེ་ག་ཟེར་གི་རེད། ཨ་ནི་རྗེས་པ་དེ་དབྱེ་བ་ཕྱེ་བ་ཟེར་གི་རེད་བ། ང་ཚོ་དབྱེ་འབྱེད་མ་བྱེད་ནམ་རྒྱུན་ལབ་ཀྱི་རེད་བ། དེ་རྗེས་པ་དེ་རེད། ད་དེ་ནང་གཅིག་གི་དཔེ་བརྗོད་དེའི་ནང་ལ་ལྟ་ད། ད་ག་རང་ཚུར་བྲིས་བཤད་ན་ལས་སླ་ཡོང་གི་འདུག་དཀོན་མཆོག་གསུམ་ནི་དབྱེ་གཞི་མགོ་ལ་བཞག་སོང་ཨ། དབྱེ་གཞི་མགོ་ལ་བཞག་དེ་ནས་མར་དབྱེ་བ་ག་རེ་ཕྱེ་སོང་། དེའི་དབྱེ་བ་སངས་རྒྱས་དང་ཆོས་དང་དགེ་འདུན་ནོ། དེ་གསུམ་མར་དབྱེ་བ་ཕྱེ་སོང་ཨ། ད་དེ་དབྱེ་བ་ཕྱེ་མཁན་སུས་ཕྱེ་བ་རེད། དེ་ག་ལས་ཀ་དེ་ད་ང་དང་དེ་ཤུགས་ལ་བརྟེན་བྱེད་ངོ་ར། ཞེས་ཁོ་ཚོ་འབྲེལ་མེད་དོན་གཞན་ཞིག་ཁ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 ་ཆགས་འགྲོ་གི་འདུག་ཨ། ཚུར་ཐུག་པ་རྒྱག་མཁན་དེ་ཕྲད་ཀྱི་ནུས་པ་ཡིན་པ། ཉི་མ་ང་ཚོ་ཕྲད་ཀྱི་འདུག་བ། བྱས་ཙང་ད་ང་དང་དེ་ད་ང་དང་དེ་ཡིན་གྱི་ག་རེ་ཟེར་ན་དབྱེ་གཞི་དཀོན་མཆོག་གསུམ་གྱི་དབྱེ་བ་དེ་ག་རེ་རེ་རེ་བྱས་ནས་མར་ག་དེ་དྲངས་ཐུབ་སོང་ཨ། ད་ག་ནང་བཞིན་ང་ཚོ་གོང་ལ་བཤད་ཡིན་པ་རེད་བ། འབྱུང་བ་བཞི་ནི་ས་དང་མེ་དང་ཆུ་དང་རླུང་དང་རེད་བ། གདན་ས་གསུམ་ནི་སེ་ར་དང་འབྲས་སྤུངས་དང་དགའ་ལྡན་བཅས་སོ་ཟེར་ནས་མར་ག་དེ་དཔེ་བརྗོད་དེ་ནང་བཞིན་བེ་ལེ་ཀོ་ལེ་མང་པོ་བྲིས་ཡ་རེད་བ། དེ་ཚོ་ང་ཚོ་དཀའ་ལས་ཁག་མི་འདུག་བ། ད་དབྱེ་བ་གསུམ་པ་དེ་རེད། དབྱེ་བ་གསུམ་པ་དེ་ཨ་ནི་ག་རེ་རྒྱུ་མཚན། རྒྱུ་མཚན་ལབ་དུས་ཙམ་ལ་ང་ཚོ་ད་རིགས་ལམ་སྦྱང་མཁན་ཚོ་ལས་སླ་ཤོས་དེ་རེད་བ། རྟགས་ཟེར་གི་རེད་བ། རྒྱུ་མཚན་ལས་རྟགས་དེ་རེད་བ། འོ་འདི་ཟེར་གི་རེད། ད་སློབ་གྲྭ་གཞན་པ་ཡིན་ན་ཡང་འདི་དེ་ཙི་དཀའ་ལས་ཁག་པོ་འདུག་བ། ག་ཅི་རེད། སྔོན་མ་གང་དམ་བཅའ་ཡོད་ན་ལ་ག་དེ་དམ་བཅའ་དེ་གི་གསལ་བྱེད་དང་སྒྲུབ་བྱེད་ཀྱི་ཆེད་དུ་ལས་ཀ་དེ་ཨ་ནི་གཏན་ཚིགས་ར་མ་ཅིག་བཀོད་ཤེས་ཡོད་དུ་ལས་ཀ་དེ་ག་ཟེར་གི་རེད། ཨ་ནི་རྒྱུ་མཚན་སྟོན་པ་ཟེར་ལབ་ཀྱི་རེད། གསལ་བྱེད་དང་། ད་འདི་ནང་ལ་ང་ཚོས་དཔེ་བརྗོད་ནང་ལ་མང་པོ་ཞིག་ཡོད་རེད་བ། དུ་བ་མཐོང་བ་དང་མེ་ཡོད་པ་ཤེས། དུ་བ་མཐོང་བ་དང་མེ་ཡོད་པ་ཤེས། ག་རེ་ཟེར་ན། དུ་བ་སྟོན་པའི་རྒྱུ་མཚན་ལ་བརྟེན་བྱས་མེ་ཡོད་པ་ཤེས་ཡོད་རེད། དུ་བ་མེ་ཡི་འབྲས་བུ་རེད་ཟེར། ད་ང་ཚོ་དེ་ལབ་བསྡད་ཀྱི་རེད་བ། དེ་རེད་བ། ཨ་ནི་ཆུ་བྱ་ཡུན་རིང་ལྡིང་བ་དང་ཆུ་ཡོད་པ་ཤེས་ཟེར་འདི་ང་ཚོ་མང་པོ་ཡོད་བ། འོ་དེ་རེད། ཤ་བ་མཐོང་བ་དང་ཨ་ནི་ཤིང་ཡོད་པ་ཤེས། དཔེ་ཆ་ནང་ལ་མང་པོ་ཡོད་རེད་བ། འོ་དེ་ནང་བཞིན་འདི་ག་གི་དེ་ག་རེ་ཟེར་ན། ད་ང་དང་དེའི་ཤུགས་ལ་བརྟེན་ནས་དུ་བ་མཐོང་བའི་རྒྱུ་མཚན་དེ་ལ་བརྟེན་ནས་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ག་ཅི་རེད། གཞི་དེ་ལ་མེ་ཡོད་པ་ཤེས་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་རེད་ཟེར་བྱས། ད་དེའི་རྒྱུ་མཚན་དེ་ཁོ་དུ་བ་མཐོང་བ་དེ་མེ་ཡོད་པའི་སྒྲུབ་བྱེད་དང་གསལ་བྱེད་ལས་ཀ་དེར་ཨ་ནི་འགྲོ་ཐུབ་ཡ་དེ་ག་རེ་དེ་རེད། དང་སྒྲ་དེ་ཤུགས་འགྲོ་གི་རེད་བ། དང་སྒྲ་དེ་ཤུགས་ཀྱིས་ཁོ་མཐུ་རྒྱབ་ཀྱི་ནུས་པ་གཏོང་བྱས་འདི་ཆགས་འགྲོ་གི་རེད་བ། འོ་དེ་རེད། ད་དེ་ང་ཚོ་ཤ་བ་དང་ཨ་ནི་ག་རེ་ཟེར་ན་ཆུ་བྱ་ཡུན་རིང་ལྡིང་བ་དང་ང་ཚོ་དཔེ་ཆའི་ནང་མང་པོ་བཤད་ཚར་སོང་ཨ། ད་དེ་ག་རེད། ད་ཚེ་སྐབས་ནི་ལ་དོན་ག་ལས་ཀ་དེ་ང་ཚོ་འགྲོ་ཚར་རེད། ད་ལས་སླ་པོ་རེད། ད་གིན་གང་ལ་བཤད་པ་ནང་བཞིན་རེད་བ། ཁོ་ཕྲད་བརྗེ་པོ་བརྒྱབ་པ་རེད། ལ་དོན་ག་ལ་སུ་རུ་དུ་ནང་ལ་དུ་དེ་ག་རེད། དུམ་བུ་གང་རུང་ཅིག་རེད། ད་ལྟའི་ག་ལས་ཀ་དེ་དང་སྒྲ་དེ་རེད། དེ་གཉིས་ཕྲད་བརྗེ་པོ་བརྒྱབ་ན་མི་འདུག་ཅིག་གཞན་གཅིག་པ་རང་ཚེ་སྐབས་རེད། དུས་ཚོད་དང་ཚེ་དང་སྐབས་དང་དེ་ད་ག་རང་རེད། ད་དེ་ཚེ་སྐབས་ག་འདྲས་སོང་སོང་། ནམ་ལངས་པ་དང་། ནམ་ལངས་པ་དང་གཉིད་སད། གཉིད་སད་ཡག་གི་དུས་ཚོད་དུ་གཏོང་དོ། དུས་ཚོད་དུ་ག་ཚོད་གཏོང་གི་རེད། ནམ་ལངས་པ་རེད། ད་གཉིད་སད་ཡག་གི་དེ་དང་། བྱ་བ་ར་མ་གཉིད་སད་ཡག་དེ་དང་ཨ་ནི་དུས་ཚོད་གཉིད་སད་ཡག་གི་དུས་ཚོད་དེ་བར་དུ་ལ་འབྲེལ་བ་ར་མ་ཐུག་ག་རྒྱག་མཁན་དེ་སུ་རེད་ལབ་ན་འདི་དང་སྒྲ་དེ་རེད། ནམ་ལངས་པ་དང་གཉིད་སད། ཆུ་ཚོད་2་པ་ཟིན་པ་དང་སློབ་གྲྭར་འགྲོ། རེད་བ། ཆུ་ཚོད་4་པ་ཟིན་པ་དང་འཛིན་གྲྭ་གྲོལ། འདི་འདྲ་དཔེ་བརྗོད་ད་ང་ཚོ་ལས་སླ་པོ་བྱས་ནས་མང་པོ་རྒྱག་ཡག་རེད་བ། དེ་གས་ཚང་མ་གཅིག་འགྲོ་དགོས་རེད། ད་དེ་ནས་གདམས་ངག་ད་གདམས་ངག་ལབ་མཁན་དེ་བསླབ་བྱར་ཡག་པོ་ཉོན་དང་། ད་དེའི་ནང་ལ་ག་དེ་བསླབ་བྱར་ཡག་པོ་ཉོན་དང་ལབ་སོང་ང་། དེའི་ནང་ལ་ག་དེ་བསླབ་བྱ་ལབ་དུས་ཙམ་དེའི་ནང་ལ་ཅིག་ག་རེ་ཟེར་ན་ང་ཚོ་ཡག་གི་ཆ་ཤེས་དགོས་པ་རེད་བ། ཨ་ནི་ཕན་གནོད་གཉིས་ནང་ནས་ཨ་ནི་ཕན་ཐོགས་ཀྱི་ཨ་ནི་གདམས་ངག་ཅིག་གཏོང་དགོས་པ་རེད། ད་དེ་ལ་ང་ཚོ་གདམས་ངག་གཏོང་བ་ཟེར་གི་རེད་བ། གདམས་ངག་ཟེར་ན་བསླབ་བྱ་རེད་བ། གདམས་ངག་གདམས་ངག་གདམས་ངག་ལབ་ཡ་དེ་ལ་ག་དེ་འདི་ང་ཚོ་མིང་དེ་བོ་ས་ལ་ད་ལ་བ་བསླབ། ཨ་ནི་བ་ཡ་ད་བྱ་བསླབ་བྱ་ཟེར་ལབ་གི་རེད་བ། དེ་ལ་གདམས་ངག་ཟེར་དུས་ཙམ་ན་འདི་རེད། དེ་གདམས་ངག་ བསླབ་བྱ་ཞིག་ཡོད་སོང་ན་གདམས་ངག་ཆགས་པ་རེད། འདི་ཨ་ནི་ག་ས་བསླབ་བྱར་ཡག་པོ་ཉོན་དང་། ལེགས་པར་ཡིད་ལ་ཟུངས་དང་ཟེར་འདིར་ད་ཚིག་ནོར་དཔེ་མང་པོ་ཞིག་ཡོད་རེད་བ། ཨ་ནི་ཡག་པོ་ཉན་དང་ཨ་ནི་དོན་དག་རྟོགས་པར་འགྱུར་རོ་ཟེར་ན་རེད་བ། ཨ་ནི་ཡག་པོ་ཀློག་དང་ཧ་གོ་གི་རེད་ཟེར་ན་རེད་མ། དེ་འདྲ་མང་པོ་ཡོང་གི་རེད་བ། དེ་གས་ཚང་མ་ལོ་དེ་ག་ཟེར་ན་ད་གདམས་ངག་བརྗོད་པ་རེད་ཟེར་བྱས་དེ་བྱས། ད་ང་ཚོ་འདི་ནང་གསལ་པོ་ཆགས་སོང་ཨ། དེ། ཕྲད་རང་དབང་ཅན་གྱི་གཉིས་པ་དང་སྒྲ། དང་སྒྲ་དེ་ལ་ག་དེ་ཕྲད་གཅིག་ད་ང་དང་། དང་སྒྲ་འཇུག་སའི་ཡུལ་དེ་ལ་ག་དེ་ཨ་ནི་དེ་དེ་མ་འགྲོ་ན་འགྲིག་རེད། དེ་མ་འགྲོ་ན་གཅིག་པ་རེད་དོ། ཨ་ནི་བསྡུས་པ་འབྱེད་པ་རྒྱུ་མཚན་ཚེ་སྐབས་གདམས་ངག་ལྔ། དང་སྒྲ་འགྲོ་ས་གི་ཡུལ་ག་ཚོད་ཡོད་རེད། ལྔ་ཡོད་རེད། ཨ་ནི་ལྔ་པོ་དེ་གི་དཔེ་བརྗོད་རེ་རེ། བསྡུས་པ་ལབ་ན་ན། དབྱེ་བ་དེ་སྔོན་ལ་བཤད་བྱས་དབྱེ་གཞི་གཅིག་ནང་ལ་ཕར་བསྡུས་བཤད་ཉིད་དེ་རེད། དང་སྒྲ་རྒྱབ་བྱས་རེད་བ། འབྱེད་པ་ལབ་དུས་ཙམ་ལ་དབྱེ་གཞི་དེ་སྔོན་ལ་བཀོད་བྱས་དེ་དབྱེ་བ་རེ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 ་དང་སྒྲ་གི་ཤུགས་ཀྱིས་མར་འབྱེད་པ་དེ་རེད། ད་རྒྱུ་མཚན་ལབ་དུས་ཙམ་ལ་ཨ་ནི་ཅིག་ཡིན་པ་དང་ཡོད་པ་ག་རེ་ཅིག་དམ་བཅའ་བྱས་དེ་ཨ་ནི་སྒྲུབ་བྱེད་དང་གསལ་བྱེད་ལས་ཀ་དེ་ཨ་ནི་ག་རེ་ཟེར་ན་ཅིག་བཀོད་བྱས་དེ་དང་སྒྲ་ཤུགས་ཀྱིས་ཅིག་ཨ་ནི་དེ་གསལ་བྱེད་དང་སྒྲུབ་བྱེད་ལ་འགྲོ་གི་འདུག་ན་དེ་ལས་ཀ་དེ་ག་རེ་ཟེར་ན་རྒྱུ་མཚན་སྟོན་པ་ཟེར་གི་རེད། དང་སྒྲ་རྒྱུ་མཚན་སྟོན་པ་ཟེར་གི་རེད། ད་ཚེ་སྐབས་དེ་ཁོ་དང་སྒྲ་དེ་གི་དུས་ཚོད་སྟོན་པ་བྱེད་ར་བ། དུས་ག་བ་ཞིག་ལས་ཀ་དེ་འགྲོ་གི་ཡིན་ནོ་འདྲ་བྱ་བ་ཅིག་ཡིན་ནོ་འདྲ་དེ་དུས་ཚོད་སྟོན་པ་ལ་འཇུག་པ་ཅིག་བྱེད། ད་བསླབ་བྱ་ལབ་དུས་ཙམ་ལ་ཁོ་ལས་ཀ་དེ་ནི་གདམས་ངག་སྟོན་པ་བྱས། གཅིག་ཡག་པོ་བྱེད་རོགས་བྱེད། གཅིག་བྱེད་དང་ཉོན་དང་ཟེར་ད་བྱས། འོ་དེ་གས་དེ་ད་ཁོ་མདོར་བསྡུས་དེ་བྱས། ཨ་ནི་ང་ཚོ་གཅིག་མགོ་མ་ཚོས་ཡོད་ན་ང་ཚོ་དེ་འཛིན་གྲྭ་གི་དེ་དོ་ཨ། ཝ་ཙབ་གི་གུ་རུབ་དེ་ནང་ལས་ཀ་དེ་ནི་ང་ཚོ་དེ་དྲི་བ་དེ་འདྲ་བཏང་ཤེས་ན་ཡག་པོ་འདུག་གཉིས་པ་དེ། འོ་ཡ། ད་གཉིས་པ་དེ་ལབ་དུས་གཉིས་པ་དེ་ཟི་ལིང་པི་ལིང་མང་པོ་ཆགས་ཡ་ལ་ང་ཚོ་སྐབས་འཇུག་ཚུལ་གྱི་དངོས་གཞི་གི་ད་ལྟ་ལྔ་ཡོད་བ། རྩ་དེ་སྡོམ་ཚིག་དང་རྩ་བས་བསྟན་པ་ལྔ། ལྔ་པོ་དེ་མ་ཡིན་པ་གི་དོན་དག་གཞན་པ་ག་བ་ལ་འགྲོ་གི་རེད་ཟེར་ན་ན། ད་ད་ལྟ་འདིའི་སྐོར་དེ་ཤེས་དགོས། དོན་དག་གཞན་པ་འདི་འདྲ་འདི་འདྲ་འདི་འདྲ་འགྲོ་གི་རེད་ཟེར་བྱས་དེ་རེད། ད་དོན་དག་གཞན་པ་འགྲོ་ཚུལ་དེ་དང་སྒྲ་འཇུག་ཚུལ་གཞན་ནི། འོ་དེ་རེད། གཞན་ཟེར་བ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྡོམ་ཚིག་དང་རྩ་བ་ལས་ཨ་ནི་འཇུག་ཚུལ་གཞན་པ་བཤད་པ་དེ་རྒྱུ་མཚན་དེ་ཤེས་དགོས། ད་ཤེས་སོང་ཨ། རྩ་བ་དང་ཨ་ནི་སྡོམ་ཚིག་ལས་གཞན་བྱུང་བ་ཡིན་ན་སྡོམ་ཚིག་རེད། ཨ་ནི་གསུམ་བྱས་པའི་རྩ་བ་ཁོ་རང་ཡིན་ན་རྩ་བ་རེད། དེ་གཉིས་ལ་མ་བརྟེན་པའི་ཨ་ནི་གཞན་པ་ཟེར་བ་ལྟར་དེ་གཉིས་ལ་མ་བརྟེན་པའི་གཞན་པ་འཇུག་ཚུལ། ད་ཨ་ནི་དང་སྒྲ་དང་པོ་དེ་ག་རེ་ཡ་རེད། སྐུལ་ཚིག་ལ་འཇུག་ཚུལ། ཨ་ནི་དང་སྒྲ་གི་སྐུལ་ཚིག་སྐུལ་ཚིག་ལ་ནི་ཅི་ཞིག་བྱེད་རོགས་བྱེད་མ་ཡ་ནི་དེ་ལས་ཀ་དེ་རེད་བ། བྱ་བ་བྱེད་པ་སྐུལ་བ་ལ་ཟེར་གི་རེད་བ། དེ་རེད་སྐུལ་ཚིག་སྐུལ་ཚིག་ལ་འཇུག་ཚུལ་ག་རེ་རེད། དེ་ནང་ལ་དཔེར་ན་རྒྱུགས་དང་ཟེར་རེད་བ། ཨ་ནི་ལྟོས་དང་ཟེར་མཁན། ཤོད་དང་ཟེར་མཁན། དེ་འདྲའི་ལྟ་བུ་ཡོད་རེད་བ། མང་པོ་ཡོད་རེད་བ། ལ་ལ་ད་ད་ད་ལྟ་བུ་དེ་འདྲའི་མང་པོ་ཡོད་རེད་བ། རྒྱུགས་དང་ལབ་དུས་ཙམ་ལ་ག་ཟེར་ན། ཕར་སོང་དང་ཟེར་ལབ་ཀྱི་རེད་བ། ཕར་ཨ་ནི་རྒྱུགས་དང་འགྲོ་དང་དེ་ལབ་ཀྱི་རེད་བ། ད་དེའི་ནང་ལ་ག་དེ་རྒྱུགས་དང་ཟེར་ལབ་རེད་མི་འདུག་ཅིག་སྐུལ་བ་རེད། བྱ་བ་བྱེད་པ་སྐུལ་བ་རེད་མི་འདུག་ཅིག་གིས་དེའི་ནང་བསླབ་བྱ་གང་ཡང་མི་འདུག་བ། བསླབ་བྱ་གང་ཡང་མི་འདུག་ཟེར་ན་སྐུལ་ཚིག་རང་ཆགས་རེད་མི་འདུག་གདམས་ངག་ཆགས་ཡ་མ་རེད། དེ་ནང་བསླབ་བྱ་ཞིག་ནོར་ན་ཨ་ནི་ཁོ་གདམས་ངག་ཆགས་ཡོང་དང་དེ་གཉིས་གཉིས་ལ་ད་ཅིག་འདྲ་བའི་མཐུན་པའི་ཆ་མང་པོ་ཅིག་ཡོད། བྱས་ཙང་ང་ཚོ་འདི་གསལ་བཤད་བྱེད་ཡ་དེ་དེ་གནད་འགག་དེ་རེད། སྡོད་དང་ཟེར་དུས་མར་བསྡད་དང་ལབ་ཀྱི་རེད་བ། བསྡད་དང་ལབ་དུས་བསླབ་བྱ་ཟེར་གྱི་མི་འདུག་བ། བྱས་ཙང་སྐུལ་ཚིག་ཆགས་པ་རེད། སྐད་ཆ་ཤོད་དང་བཟོ་དང་ད་སྐད་ཆ་འདི་ནང་ལ་དཔེ་མང་པོ་ཡོད་རེད་བ། ག་ཚོད་དགོས་ཀྱི་རེད་བ། དེ་གའི་ཚང་མ་དེ་གའི་བསླབ་བྱ་མེད་པ་སོང་ཙང་དང་སྒྲ་དེ་ཤུགས་ཀྱིས་ག་ཅིག་རེད་ན་དེ་གའི་སྐུལ་བ་ལ་འགྲོ་བ་རེད། སྐུལ་ཚིག་ལ་འགྲོ་བ་རེད། འོ་དེ་རེད། ད་ཡང་དང་སྒྲ་གཞན་པ་ཅིག་འཇུག་ཚུལ་ག་རེ། དང་སྒྲ་མཚམས་སྦྱོར་ལ་འཇུག་པ་ཟེར། ད་འདི་ནང་ལ་དང་སྒྲ་མཚམས་སྦྱོར་ལ་འཇུག་པ་སོ་མཚམས་སྦྱོར་བ་སོ་ཟེར་ན་དོན་སྔ་ཕྱི་གཉིས་ཚུར་མཐུད་རྒྱབ་པ་ཟེར་གྱི་ཡོད་རེད་བ། དོན་དག་སྔ་མ་དང་ཕྱི་མ་གཉིས་ཚུར་མཐུད་རྒྱབ་པ་ལས་ཀ་དེ་མཚམས་སྦྱོར་བ། ཚིག་ཡིན་ན་རེད། དོན་ཡིན་ན་ག་རེ་ཡིན་ན་ཅིག་མཐུད་རྒྱབ་ཆོག་གི་རེད་བ། དང་སྒྲ་ནུས་པ་ལ་བརྟེན་ནས་ད་ག་རེ་ཡོད་རེད། ནམ་མཁའ་དང་ས་གཞི། དེ་ནང་ད་ང་དང་ལས་སོང་བ་དེ་ནམ་མཁའ་དང་ས་གཞི། ནམ་མཁའ་དང་ས་གཞི་ཟེར་དུས་ལ་ཚིག་གཉིས་མཐུད་རྒྱག་གི་འདུག་མཐུད་རྒྱག་གི་འདུག་ཚིག་རྐང་དང་པོ་ག་རེ་འདུག་དེ་ནམ་མཁའ་རེད་འདུག་ཚིག་རྐང་གཉིས་པ་ག་རེ་འདུག་ས་གཞི་རེད་འདུག་ད་དེ་དང་སྒྲ་མེད་ན་ནམ་མཁའ་ས་གཞི་ཟེར་ཁོ་ཁ་ཁ་བསྡད་ཤག་སོང་ཨ། ད་དེ་གཉིས་མི་ཚུར་མཐུད་རྒྱག་མཁན་སུས་བརྒྱབ་སོང་། ནམ་མཁའ་དང་ས་གཞི་ཟེར་དུས་ཁོ་སྐུར་བ་དེ་མ་ཚོ་ཚུར་འདུག་གོ་རྒྱག་མཁན་ཚིག་རྡོག་རྡོག་གཅིག་བཟོ་མཁན་བརྗོད་པ་གཅིག་བཟོ་མཁན་དེ་ཁོས་བཟོས་སོང་ཨ། བྱས་ཙང་ནམ་མཁའ་དང་ས་གཞི། མཚམས་སྦྱོར་བ། ཚིག་སྔ་མ་ནམ་མཁའ་དང་ཚིག་རྗེས་མ་ས་གཞི་གཉིས་ཚུར་མཚམས་སྦྱོར་ནས་ཨ་ནི་བརྗོད་པ་གཅིག་གི་ནང་ལ་ལོག་སོང་། ནམ་མཁའ་དང་ས་གཞི། དེ་མེད་ན་ཨ་ནི་མིང་གཉིས་ཆགས་འགྲོ་གི་འདུག་འོ་དེ་རེད། ད་དེ་མཐུད་རྒྱག་མཁན་ཁོ་དང་སྒྲ་དེ་བརྒྱབ་རེད། ད་ད་ག་ནང་བཞིན་དེ་ལྟ་དུས་དང་འབྲེལ། འདི་དུས་དང་འབྲེལ། ད་ང་དང་འདི་ཕྱི་མ་གི་བྱ་ཚིག་ཞིག་འདུག་ག་མ་ལས་ཀ་དེ་མིང་ཚིག་ཞིག་འདུག་བྱ་ཚིག་འདི་དང་མིང་ཚིག་འདི་གཉིས་པོ་དེ་མཉམ་དུ་ཚུར་མཐུད་རྒྱག་མཁན་དེ་སུས་བརྒྱབ་སོང་ལབ་ན་དང་སྒྲ་དེ་རྒྱག་འདུག་དང་སྒྲ་མེད་ན་དུས་དང་འབྲེལ་ཁ་ཁ་ཆགས་འགྲོ་སོང་ཨ། དེ་མཐུད་རྒྱག་མཁན་དེ་དེ་རེད། བྱས་ཙང་ཁོ་གཉིས་པོ་མཐུད་རྒྱབ་མཐུད་རྒྱབ་སོང་ཙང་བརྡ་སྤྲོད་ཀྱི་ནང་ལ་ག་ཟེར་མཚམས་སྦྱོར་མཚམས་སྦྱོར་མཚམས་སྦྱོར་ཟེར་གི་རེད་བ། ང་ཚོ་ཁ་སྐད་བརྒྱབ་ན་མཐུད་རྒྱབ་མཐུད་རྒྱབ་ཟེར་བ། འདི་ཚོ་འབྲེལ་བ་བཟོ་བ་དེ་རེད་བ། ད་ཀུན་དང་མཐུན། ད་ག་ནང་བཞིན་གཅིག་པ་གཅིག་ཡིན་རེད་བ། ཚིག་སྔ་མ་ཀུན་དང་ཚིག་ཕྱི་མ་མཐུན་གཉིས་པོ་དེ་མཚམས་སྦྱོར་མཁན་དེ་སུ་སྦྱོར་རེད། དང་སྒྲ་རྒྱབ་རེད། གཞན་ཀུན་དང་མཐུན་གཉིས་ཁ་ཁ་ཆགས་འགྲོ་གི་འདུག་བ། འོ་དེ་ཚོ་ཀུན་དང་མཐུན་དེ་ནང་བཞིན་གྱི་དཔེ་མང་པོ་ཞིག་ཡོད་རེད་བ། ད་གསུམ་པ་དེ་ཨ་ནི་དང་སྒྲ་གི་ཕྲད་མ་ཡིན་མཁན་རེད་བ། ཨ་ནི་མིང་དང་ཚིག་དང་དེ་འདྲས་ལ་འགྲོ་བསྡད་མཁན་དེ་འདྲས་མང་པོ་ཡོད་རེད་བ། མང་པོ་ཡོད་པའི་ནང་ལས་ང་ཚོ་ཚིག་ཁ་ཤས། གསུམ་ལ་གསུམ་འདི་ན་ཚུར་བྲིས་ཡོད་བ། དེ་ནང་བཞིན་ང་ཚོ་གི་བསམ་བློ་བཏང་བསམ་བློ་བཏང་འདི་ཚོ་ཚང་མ་ལོ་ལ་ག་དེ་དཔེ་བརྗོད་གསར་པ་གསར་པ་སོ་སོ་བརྒྱབ། འདི་བྱེད་ཡ་རེད། ག་རེ་ཡོད་རེད། ཐང་ག་ཐང་ག་ཁ་ལག་ལ་ཐང་ག་འདུག་ཐང་ག་མི་འདུག་ཏོག་དབྱིབས་ཀྱི་ན་ཚ་ན་ཡོང་དུས་ཁ་ལག་ཐང་ག་མེད་པ་བྱེད་ཀྱི་རེད། ཁྱད་ཆོས་གཅིག་དེ་ཡ་ལབ་འདུག་ཐང་ག་དེ་རེད་བ། མཁྲིས་པ་ན་ན་ཁ་ལག་ལ་ཐང་ག་ཞེ་དྲག་མི་འདུག་དེ་ལབ་འདུག་དང་དོད། ང་སློབ་སྦྱོང་ལ་དང་དོད་ཡོད། འཕྲོད་བསྟེན་ལ་དང་དོད་ཡོད། དང་དོད་ལབ་དུས་སོ་སོའི་སེམས་ནང་ནས་ཅིག་དགའ་ཞིང་སྤྲོ་ཞིང་སྒོ་ནས་དེ་ལ་འཇུག་པ་དེ་ལ་ག་དེ་དང་དོད་ཟེར་གི་རེད་བ། དང་དོད་ཀྱི་ད་ང་དང་བྱས། ཨ་ནི་དང་པོ་གཉིས་པ་གསུམ་པ་གི་དང་པོ་བྱས། དེ་ནང་བཞིན་ང་ཚོ་ཚིག་དེ་འདྲ་དཔེ་མང་པོ་ཡོད་རེད་བ། ད་ང་དང་ཡིན་ངེས་ཀྱི། ཨ་ནི་ག་རེ་ཟེར་ན་ན་དང་སྒྲ་གི་ཕྲད་མ་ཡིན་ངེས་མང་པོ་ཡོད་རེད། དེ་ཚོ་ཐོག་ལ་ག་དེ་ཨ་ནི་བསམ་བློ་བཏང་བསམ་བློ་བཏང་། དེ་གར་སྐར་མ་ཡིན་ན་ཇི་ལྟར་ང་ཚོ་དུས་ཚོད་གཉིས་འདྲ་དྲག་པོ་འདུག་བ། དེ་ཨ་ནི་ཞུས་མེད། སྤྱིར་བཏང་སྐད་ཡིག་སློབ་སྦྱོང་བྱེད་ཡ་ལས་ཀ་དེ་ང་ཚོ་ཨ་ནི་བྲིས་ཡག་བྱས། ཀློག་ཡག་བྱས། ཨ་ནི་བསམ་བློ་བཏང་ཡག་བྱས། ཨ་ནི་ག་རེ་ཟེར་ན་ཉན་ཡག་བྱས། ད་འདི་ག་བཞི་དེ་ག་དུས་ཡིན་ན་སློབ་ཚན་དེ་དུས་ཙམ་མཉམ་དུ་འགྲོ་དགོས་རེད་བ། འདི་ག་བཞི་ན་གཅིག་མ་ཚང་ན་སྐད་ཡིག་སློབ་ཚན་ཆགས་ཀྱི་ཡོད་མ་རེད་བ། ད་ང་ཚོ་དེ་དྲ་རྒྱ་གི་ཐོག་ནས་ཁྲིད་ཡོང་དུས་ཙམ་ན་ཕལ་ཆེར་ང་ཚོ་དེ་མ་དུས་ཚོད་ཚང་མ་ལེན་བཞག་གི་ཡོད་རེད། ནམ་རྒྱུན་ཡིན་ན་སྐར་མ་15་ཙམ་ལས་ལེན་གྱི་མེད་བ། དེ་ལ་མ་ང་ཚོ་ཀློག་བཅུག་བྲིས་བཅུག་འདྲ་བྱས་བསམ་བློ་བཏང་བཅུག་བགྲོ་གླེང་བྱས་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་དུས་ཚོད་དེ་མེད་ཙང་ཚང་མ་མ་ཤེས་བསྡད་པ་རེད་རྒན་ལགས། འོ་ཡ། ད་འདི་བཤད་དུས་ཙམ་ལ། ད་ལྟ་འདི་ནང་གཅིག་འགྲོ་གི་ཡོད་རེད། ད་ཉན་ཡག་གཅིག་པོ་མ་གཏོགས་འགྲོ་གི་ཡོད་མ་རེད། ད་བྲིས་ཡག་བྱས་ཀློག་ཡག་བྱས་བསམ་བློ་བཏང་ཡག་དོན་དག་གསུམ་སོ་སོ་བྱེད་ཡག་ད། ཁམས་ཚན་སོ་སོ་ནང་ཚོགས་ཡིན་ནོ་འདྲ། ཨ་ནི་སོ་སོ་བྱེད་དགོས་ཡིན་ནོ། དེ་ན་ང་ཚོ་དེ་ག་གསུམ་བྲིས་སོང་ན་སློབ་ཚན་འཚོལ་བ་གི་སྐད་ཡིག་སློབ་ཚན་འཚོལ་བ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་ག་ཞིག་ག་དུས་ཡིན་ན་མཉམ་དུ་དགོས་ཀྱི་རེད། འོ་འདུག་ཟིན་ད། ད་འོ་ལ་མ་ག་དེ། ནང་ལས་ཀྱི་ནང་ལས་དེ་དེ་རིང་ང་ཚོ་སློབ་ཚན་ཁོ་རང་ནང་ནས་ཡིན་ད། ད་ག་རེ་ཟེར་སློབ་དེབ་ཀྱི་སྦྱོང་ཚན་གསུམ་པ་དང་བཞི་པ་གཉིས་ལ་ཨ་ནི་ལན་བྲིས་དེ་ན་བྲིས། ཕལ་ཆེར་ཨ་ནི་དང་པོ་དེ་དེ་གའི་རེ་རེ་གི་གོ་དོན་དེ་གའི་ཡིན་ས་ཡོད་རེད་བ། ཨ་ནི་བསྡུས་པ་དང་རྒྱས་པ་དང་རྒྱུ་མཚན་དང་ཚིག་ཁ་དང་གདམས་ངག་དང་དེ་གའི་གི་གོ་དོན་རེ་རེ་མར་བྲིས་ཡ་དེ་ཡིན་པ་ཡོད་རེད་བ། ཨ་ནི་བཞི་པ་དེ་དཔེ་བརྗོད་སློབ་དེབ་ནང་ལ་ཡིན་རྒྱུ་གི་དཔེ་བརྗོད་དེ་ཨ་ནི་དང་སྒྲ་གི་དབྱེ་བ་ལྔ་གི་ནང་ནས་དབྱེ་བ་ག་རེ་ག་རེ་ག་རེ་རེད་ངོས་འཛིན་བྱས་ཕྲད་རྟགས་བརྒྱབ། རེད་བ། ཨ་ནི་ཡག་བཟོ་ན་རྒྱུ་མཚན་བཤད། ཨ་ནི་དེ་མ་ཡིན་པའི་སྤུ་གུ་ཨ་ནི་ཡག་བཟོ་གི་ཨ་ནི་ཅིག་ག་ཚོད་བརྗོད་པ་དེ་འདྲའི་ནང་ལ་ནི་དཔེ་བརྗོད་གསར་པ་གསར་པ་གསར་པ་མང་པོ་བྲིས། ཨ་ནི་བརྡ་སྤྲོད་ཟེར་མཁན་དེ་ཚོས་དཔེ་བརྗོད་མ་བྲིས་པ་དག་ལ་ཤེས་ཀྱི་མ་རེད། དཔེ་བརྗོད་ཡག་པོ་བྲིས་ན་ནི་དེ་མང་ང་ཤེས་ཀྱི་རེད། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།